ནས་ད་ཁ་སང་ལེ་ཚན་གཉིས་པའི་དབྱངས་གསལ་གྱི་སྐོར་དེ་རྗེས་འཇུག་བྱས། སྔོན་འཇུག་བྱས། ཡང་འཇུག་གསུམ་པོ་དེ་འཕྲོས་ཏེ་ཞུ་གི་ཡིན། དེ་ནས་རྩ་བའི་ས་བཅད་གཉིས་པ་གཞུང་གི་དོན་བཤད་པ་ལ། ཁ་སང་བཤད་པ་ནང་བཞིན་སྦྱར་བྱ་ཡི་གེ་རྣམ་གཞག་བཤད་པ་དང་གཅིག་སྦྱོར་ཚུལ་ཕྲད་རྣམ་དབྱེ་དང་བཅས་པ་བཤད་པ་དང་གཉིས། ཞར་བྱུང་ཚིག་ཕྲད་ཞིང་སོགས་དང་ཤད་ཐོབ་ཚུལ་བཤད་པ་དང་གསུམ་ལས་དང་པོ་ཡི་གེ་དབྱེ་བ་བཤད་པ་ལ། ཁ་སང་ལེ་ཚན་སྔ་མའི་སྐབས་སུ་ངས་དབྱངས་ལ་ས་བཅད་གཉིས་ཀྱི་རྣམ་གཞག་ཞུས་ཟིན་ནས། ད་དེ་རིང་རྗེས་འཇུག་དང་ཡང་འཇུག་བྱས་སྔོན་འཇུག་གསུམ་ཞུ་ཡག་གི་ལེ་ཚན་ཡིན། དེ་ནས་ཐོག་མ་རྗེས་འཇུག་བཅུ་རྣམ་གཞག་བཤད་པ་ལ། ལེགས་བཤད་ལྗོན་དབང་ལས། ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་བཅུ་ཞེས་གསུངས་པར། ཞེས་པའི་གོ་དོན་དེ། མིང་གཞི་ཡི་གེ་རྗེས་སུ་འཇུག་པས་ན་རྗེས་འཇུག་ཅེས་བརྗོད། དེ་ཡང་མིང་གཞི་ཡི་གེ་རྗེས་སུ་འཇུག་ཚུལ་ཇི་ལྟར་ཡིན་ཞེ་ན། དཔེར་བརྗོད་དུ་བ་འོག་ད་ག་བདག་བདག་ཞེས་པ། ཁ་ན་རོ་ཁོ་ང་ཁོང་ཁོང་ཞེས་པ། ད་ད་དད་ཞེས་པ་དང་། ཉ་ན་ཉན་ཞེས་པ། ར་ཕ་རབ་ཞེས་པ་དང་། བ་འོག་ས་མ་བསམ། ད་འོག་ག་དགའ། ཤ་ར་ཤར། ག་འོག་ས་ལ་གསལ། ཤ་འགྲེང་བུ་ཤེ་ས་ཤེས་ཞེས་པའི་སྒོ་ནས་འདི་དམར་རྟགས་བརྒྱབ་པ་དེ་ཚང་མ་ལོ་རྗེས་འཇུག་རེད། ད་འདི་རྗེས་འཇུག་འཇུག་ཚུལ་དེ་འདུག་ཟེར་ལ། ད་དེ་ནས་གཉིས་པ། དེ་ནས་རྩ་བའི་ས་བཅད་བཞི་པ་ཟེར་འདྲ་མི་འདུག་ལ། ད་ཡང་འཇུག་གི་འཇུག་ཚུལ་དེ་ལེགས་བཤད་ལྗོན་དབང་ལས། ད་དང་ས་ནི་ཡང་འཇུག་སྟེ། ད་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མར་ཐོབ། ཞེས་གསུངས་པ། ཞེས་པའི་གོ་དོན་དེ། ཐོག་མར་ཡང་འཇུག་ཞེས་པའི་གོ་དོན་གང་ཡིན་ཞེ་ན། མིང་གཞིའི་ཡི་གེ་རྗེས་འཇུག་གི་རྗེས་སུ་ཡང་འཇུག་པས་ན་ཡང་འཇུག་ཅེས་བརྗོད། ཡང་འཇུག་ཟེར་བ། འཇུག་པ་དེ་རྗེས་འཇུག་བྱས། རྗེས་འཇུག་གི་རྗེས་སུ་ཡང་འཇུག་དེ་ཡང་འཇུག་པས་ན་ཡང་འཇུག་ཞེས་པའི་དོན་ཡིན། ཡང་འཇུག་གི་དཔེར་བརྗོད་ནི། དཔེར་ན། རྣམ་རྟོག་ལ་མཚན་མ་འཛིན། ཞེས་པ་དང་། ངན་སློང་ལ་གོས་སྦྱིན། ཐར་པ་ཐོབ་ཕྱིར་ལམ་བསྟན། རྒྱ་སྐད་བོད་སྐད་དུ་བསྒྱུར་ཞེས་པ་དང་། འཕང་ལོར་སྐུད་པ་སྒྲིལ་ཞེས་པ་དང་། ལས་འགོ་བཙུགས་ཞེས་པ། ད་འདི་སའི་སྔ་མ་དེ་དའི་འཇུག་ཚུལ་རེད། ན་ར་ལ་གསུམ་རྗེས་སུ་ད་འཇུག་ཚུལ། ད་དེ་ནས་ཕྱི་མ་དེ། ས་ནི་ག་ང་བ་མར་ཐོབ་གསུངས་པ་རེད་པ། ག་ང་བ་མའི་རྗེས་སུ་ས་འཇུག་ཚུལ་དེ། ལས་འགོ་བཙུགས་ཞེས་པ་དང་། ཆོས་གསུངས་ཞེས་པ་དང་། ཁང་པ་བརྒྱབ་ཞེས་པ་དང་། ཞི་གནས་སྒོམ་ཞེས་པ། འོ་དེ། དེ་ནས་རྩ་བའི་ས་བཅད་ལྔ་པ། ཡི་གེ་དབྱེ་བ་ཞེས་པའི་ལྔ་པ། སྔོན་འཇུག་ལྔའི་རྣམ་གཞག་བཤད་པ་ལ། ལེགས་བཤད་ལྗོན་དབང་ལས། ག་ད་བ་མ་འ་སྔོན་འཇུག་ཞེས་པ་ཚིག་རྐང་གཅིག་བསྟན་དོན་དེ་འདུག་ཟེར། དེ་ཡང་ཐོག་མར་གོ་དོན་ལ་ཡང་སྔོན་འཇུག་ཞེས་པའི་གོ་དོན་གང་ཡིན་ཞེ་ན། མིང་གཞིའི་ཡི་གེ་སྔོན་དུ་འཇུག་པས་ན་སྔོན་འཇུག་ཅེས་བརྗོད། ད་མིང་གཞི་འཇུག་པ། མིང་གཞི་ཁོ་རའི་མིང་གཞི་ད་གའི་སྔོན་ལ་ཡང་འཇུག་པའི་ཡི་གེ་དེ་ལ་སྔོན་འཇུག་ཟེར་གྱི་རེད། དེ་ཡང་བོད་ཀྱི་ཡི་གེ་ལ་སྔོན་འཇུག་ཡིན་ན་ནི་སྔར་ངེས་པས་ཁྱབ། སྔར་ངེས་པ་རེད་ཟེར་ཡ། དེ་ཡང་དེ་དཔེར་བརྗོད་བསྡུ་བའི་དབང་དུ་ཞུས་པ་ཡིན་ན། དཔེར་བརྗོད་ལ་གཉེན་ཞེས་པ་དང་། མཁར་བ། བསྟན། ག་འོག་ཏ་ན་བསྟན་བསྟན་ཞེས། ག་འོག་ད་ན་ལྡན་ཞེས་ལྡན་ཞེས། ད་འོག་ཀ་ན་རོ་ཀོ་ན་དཀོན་དཀོན་ཞེས། ད་འོག་པ་ན་རོ་པོ་ན་དཔོན་དཔོན་ཞེས་པ་དང་། ད་འོག་ང་ར་རོ་ངོ་ས་དངོས་དངོས་ཞེས་པ་དང་། བ་འོག་ཀ་དགའ་དགའ་ཞེས་པ། བ་འོག་ར་ང་བཏགས་རྔ་ན་རྔན་རྔན་ཞེས་པ། བ་འོག་ར་ཙ་བཏགས་རྩ་ན་རོ་རྩོ་ན་བརྩོན་ཞེས་པ་དང་། བརྩོན་ཞེས་པ། མ་འོག་ག་ན་རོ་མགོ་ན་མགོན་མགོན་ཞེས་པ། མ་འོག་ང་ན་རོ་མངོ་ན་མངོན་མངོན་ཞེས་པ་དང་། མ་འོག་ཇ་ལ་མཇལ་མཇལ་ཞེས་པ་དང་། འ་འོག་ག་ན་འགན་འགན་ཞེས་པ། འ་འོག་ཇ་འཇའ་དེ་འཇའ་ཞེས་པ། འ་འོག་ཐ་ན་རོ་ཐོ་བ་ཐོབ་ཞེས་པ་དེ་ཐོབ་ཞེས་པ། འོ་དེ་ལྟར་